ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། གནམ་གཤིས་ད་ད། Welcome back to ཚའོ་བུ་མོ། ཨུ་བར་ལ་དེ་ཡོ། Welcome back to me. གནམ་གཤིས་ད་རིང་སྐྱིད་པོ་འདུག་ཅ་ལག་འདྲ་བོ་ཞིག་མང་པོ་འཁྱེར་ཡོད། ཨ་ནི་སྟོན་ཐུབ་མི་འདུག This is my outfit. Outfit ད་སྟོན་རྐྱང་ར། ཨ་ནི་ད་ནི་ང་ཨུ་བར་སྒུག་བསྡད་ཡོད། ད་རིང་ངེད་ཀྱི་འདི་རེད། གུང་སེང་རེད་ར། དང་པོ་ད་ད་རིང་གཟའ་སྤེན་པ་རེད། ཨ་ནི་ང་ད་ལྟ་ད་ནི་ང་དེར་འགྲོ་ཡ་བྱེད་དེ་ཡོད། ག་རེ་ཟ། དགོན་པ་ཅིག་ལ་འགྲོ་ཡ་བྱེད་དེ། དགོན་པ་means like ཆོས་བྱེད་ས་ཅིག་ལ་ར། འོ་འདི་ལ་ག་རེ་ལབ་ན་ངེད་ཀྱི་ད་ལྟ་ཨ་ཅག་གི་ཅིག་ཞབས་བརྟན་ཡོད་ར། འོ་འདི་རོགས་པ་ད་གང་དམིགས་བསལ་ས་དགོས་མི་འདུག་ར། ཨ་ནི་ཏིས་ཅིག་ཁ་སང་རོགས་པ་བྱེད་རོགས་བྱེད་ད་ལ་ར། འོ་འདི་ཁྱུག་ཅིག་འགྲོ་དགོས་བསམ་སོང་། ཨ་ནི་ཨུ་བར་སྒུག་བསྡད་ཡོད། འདི་ནས་སྐར་མ་15་ཙམ་ཞིག་སྟོན་གྱི་འདུག་གོམ་པ་རྒྱག་ན་སྐར་མ་20་ཙམ་རེད་ཤག་ང་ཨུ་བར་གླས་བཞག་ཡིན་པ། གོམ་པ་རྒྱག་འགྲོ་ན་མང་པོ་དཔེ་འགོར་རེད། འོ་འདི་ཨོལ་རེ་ཌི་ཆུ་ཚོད་11་ཟིན་འགྲོ་འདུག་ར། 11་ཟིན་ཚར་ཤག་འོ་འདི་གི། ཨ་ནི་ངེད་ཀྱི་དགོན་པ་ག་ཅིག་དེ་ཆོས་བྱེད་ས་ཅིག་སྟོན་དགོས་བསམ་སོང་། ཨ་ནི་ག་ཅི་ལབ་ན་ང་ཚོ་འདི་བ་ལ་ཨ་རི་འདི་བ་ལ་བསྡད་བསྡད་དུས་མི་ཁ་ཤས་ད་སོ་སོ་བར་ཆད་དང་ག་རེ་ཡིན་ནའི་གི་ཁ་ཤས་ཆོས་བྱེད་ས་དང་འདི་འདྲས་ལ་ཨ་ནི་ཞབས་བརྟན་ཕུལ་ས་འདི་འདྲས་ཅིག་ཡང་སོ་སོ་འདི་འདྲས་ཧ་གོ་གི་མེད་ན་ངས་འདི་འདྲས་ཅིག་འདུག་ལབ་ནས་ལབ་དགོས་བསམ་སོང་། ཡང་ཡང་ཨ་ནི་ངས་ང་ཚོ་ཨུ་བར་སླེབས་འགྲོ་ཡོད་ཟེར། It's almost here, 2 minutes. འོ་དེ་གི། ཨ་ནི། དེ་ལས། Hello. Hello. Hello, hi, how are you? Hi, I'm good. Can I tell me the Do you need the PIN number? Yes, please. 71. Exit, right? Thank you. Asking for the PIN. Before it was not here, right? This is the optional. Oh, okay, so okay. I select this one because sometimes I pick up wrong passenger. Oh, so because of that. It's for safety. It's for safety, both passenger and both me. Yeah, yeah, that's good, yeah. Because especially in night time, from night club, different passenger come to my vehicle. Oh, okay, okay, okay. That's the reason. This is my bad experience. Oh, okay, that's good. In India also, it's same. Like, you know, when we take the Ola, yeah, they ask for the PIN number, right? And the when, yeah. I used to go there, so yeah, it just like that. You visit Anyways, India? Yeah, I'm from India. Which part of, I'm from Bangladesh. Bangalore. Oh, Bangalore. South. Bangalore is Actually, I'm a Tibetan, but I'm grown up and born in India. Oh, Bangalore is famous for Bangalore is the famous, yeah, the medical famous treatment. More Bangladeshi people take treatment, better treatment from Bangalore. Oh yeah, okay. So yeah, Bangalore is a beautiful city where I born and grown over there. Oh, nice. I visited only Delhi, Calcutta, Oh. Jaipur, Ajmer. Ajmer, okay, okay. I've been there, Delhi, north side, and what else? In Mumbai. ཡ་ཡ། ཨ་ནི་ངེད་ཀྱི་ད་ག་ཁོ་དེ་ག་རེ་བཏང་གི་མཉམ་དུ་ཁོ་ད་ག་སྐད་བཤད་དེ་ད་ཧོ་ནི་ཀན་ཝར་ཟེ་ཤན་འགྲོ་ཞིག་འགྲོ་བསྡད་པ། ང་དེ་ནས་མར་འགྲོ་བསྡད་ཡོད། ངས་དེ་ཕ་གི་ལེན་སྟོན་དགོས། ཚང་མ་ལ་ལ་མཇལ་ཡོང་། བའི། ཨུ་བར་ནང་ཡོད་ད་ལྟ། སྒོ་ཕྱེ་ཚར། ཧེ་ལོ་ཝིན། ཧེ་ལོ་ཝིན་ག་ཅིར་ད་ཌེ་ཀོ་རེ་ཤན་ག་རེ་ཡིན་ཞིག་ཧེ་ལོ་ཝིན་ག་ཅི་ལ་this month last date དེ་རེད། ཧེ་ལོ་ཝིན་ཡ། འདི་རེད། See, I'm here, wait. ང་སླེབས་སོང་དེ་ལ། ངས་འདི་ནས་འགྲོ་ར། ཨོ་དེ། Hello. ཨེ་ལེ་བི་ཊར་གོ་ཨེ་ན་ཧའི་སྟོ་ཨོ་ཅི་སོང་། ཆོས་བྱེད་ས་སླེབས་སོང་དགོན་པ། བཀྲ་ཤིས་བདེ་ལེགས་ཚང་མ། དེ། ཨ་ཅག་ཁོ་རང་ཡིན་རེད། ཨ་ཅག་མོ་རང་གི་ནང་གི་ཞབས་བརྟན་རེད། ཨ་ནི་དེ་ལ་ཞབས་བརྟན་བྱེད་དེ་རེད། ཞབས་བརྟན་བྱེད་ས་ངས་སྟོན་སོང་། ཁྱོད་ཚོ་ལ་ས་ཞབས་བརྟན་བྱེད་ས་དེ་ལ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཡང་ཨེ་ཌི་རེ་སི་འགྲོ་དགོས་ཡོད་ན། དེ་རེད། ཨ་ནི་དེ་ངའི་མཉམ་དུ་ལ་ཨ་ཅག་ཀ་ཟིན་སི་སི་ཊར་ཅིག་ཡོད་རེད། རྒྱུན་རིང་བསྡད་ཅིག་ཐུག་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་རེད་མཛེས་མ། ནི་ཡང་ཡང་བསམ་བློ་ལ་བྱེད། རྒན་ལགས་བསྡད་འདུག་དེ་ད་ང་ཚོ། ཨོ་ལེ་ད་དེ་རེད་ཞབས་བརྟན་བྱེད་ས། ཇ་བཏུང་བསྡད་ཡོད་ཇ། ཇ། སླེབས་པ་ད་ཇ་བཏུང་ཡོད་ཇ། ཞབས་བརྟན་བྱེད་ས་སྔ་དྲོ་དཔེ་འདུག་དཔེ་ཡག་པོ་འདུག་ཨ་ནི་ཚང་མ་ལོ་ལ། གལ་སྲིད་ཡང་ཞབས་བརྟན་རེ་བྱེད་དགོས་ན་ཨ་ནི་ཁ་བྱང་དེ་རེ་དགོས་ཡོད་ན་དེ་འདུག་ད། ཡ་ད་ད་ལྟ་ང་ཚོ་ཨ་ཚེ་རིང་ང་གཉིས་ཁ་ལག་ལེན་ག་འགྲོ་དེ་ཡོད། ཁ་ལག་ག་ས་ཨའི་ཊམ་གཅིག་ཨོ་ཌར་བྱེད་ར། རེད་ཆོས་མིན། ཨའི་ཊམ་གཅིག་ཨོ་ཌར་བྱེད་རེད་ཨ་ཚེ་རིང་ང་ཚོ། ཨ་ནི་ཨ་ཚེ་རིང་ང་གཉིས་ལེན་ག་འགྲོ་དེ་ཡོད། འོ་དེ་ཨ་ཚེ་རིང་རོགས་པ། ཆོས་མིན། ང་རང་ཚོ་གི་ངེད་ཀྱི་ཀ་ཟིན་སིས་ཊར་རེད་ད། མཛེས་མ་ནང་མཛེས་ཤོས་དེ་རེད། རྒྱུན་རིང་དྲགས་བྱུང་ཐུག་ར་ཚེ་རིང་། རྒྱུན་རིང་པོ་ཞིག་ལ་མཐོང་སོང་དངོས་གནས་ཁོ་རང་། ཡ། སོ་དེ་རེད། ཨ་ནི་ངས་དེ་མ་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། བའི། ད་ང་ཡིན་དེ་ལ་ཁམས་པ་ཀི་ཆེན་སླེབས་ས་ཅ་ལག་ལེན་ག་ཨ་མི་ལ་ཅ་ལག་ལེན་ག་མ་རེད། ཁ་ལག་ལེན་ག་ཨ་ཚེ་རིང་ཕ་གི་དེ་ཅི་དེ་ཤི། ཁམས་པ་ཀི་ཆེན་ལ་ཡོད་འདི་ཆར་གི་ར། ཨ་ནི་ཕར་འགྲོ་ཡ་ཡིན། ཞབས་བརྟན་བྱེད་ས་ལ་ད་ནི་ཁ་ལག་ཨའི་ཊམ་གཅིག་ང་རེད། ཡ། འོ་དེ་རེད། འདི་ཁམས་པ་ཀི་ཆེན་ནས་ཀིམ་ཏོག་རུ་འབྱོར་ད། ཁ་ལག་དེ། ཁ་ལག་this is ཨའི་ཊམ་གཅིག་སྤྲོ་རེད། ད་དེ་ཆེ་ད་ངས་དེ་ལ་ཝའིན་ཅིག་ཉོ་བ་ལེན་པ་ག་ཅི་ལབ་ན། ང་ཚོ་གི་ཕ་གི་ལ་ད་ན་རྒན་ལགས་ཀྱིས་དེ་བྱེད་ཀྱི་འདུག་ག་རེ་ཟ། གསེར་སྐྱེམས་ཕུལ་གྱི་འདུག་གསེར་སྐྱེམས་ཕུལ་ལ་ཝའིན་དེ་དཔལ་ལྡན་ལྷ་མོ་ལ་ཝའིན་ཕུལ་བྱས་ད། འོ་འདི་ལེན་ག་ལེ་ཡིན་ཉོ་ག་ལེ་ཡིན་དེ་ལ། There we go. ཇིན་ཇར་ཨེལ་དེ་ད་ག་རྒན་ལགས་ཕུལ་ཅིག་ཉོས་ཡིན་པ། There we go. Yeah. དེ་ལ་སུ་པར་མར་ཀེ་ཊི་ཆེ་དྲགས་འདུག So I'm here. ཨ་ནི་དེ་ནས་མ་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། དེ་ནས་ང་ཚོ་གི་དཔལ་ལྡན་ལྷ་མོ་གི་གསེར་སྐྱེམས་ཕུལ་ར་འོ་འདི་གི་ཨ་ནི་ངེད་ཀྱི་དེ་ནས་ཡ་དེ་ཨ་རག་ཕུལ་ནའི་རེད། ང་ཚོ་ཝའིན་ཕུལ་ནའི་རེད། ག་རེ་ཕུལ་ནའི་གཅིག་པ་རེད་ར། ཨ་ནི་འོ་འདི་རེད། ཨ་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། བའི། ཤིང་ཏོག་བཟོས་ཤིག Here we go. སབ་ཇི་ཝེ་ཇི་ཊེ་བལ་རེད་ད། No meats. ཡེ། ཤིང་ཏོག་བཟོས་ཤག་ཡེ། གཏོར་མ། ཁྱེད་ལ་གཏོར་མ་བཞེངས་ཀྱི་འདུག་ལབ་རེད། གཏོར་མ་བཞེངས་ཀྱི་འདུག་ད་ཞལ་ལག་མཇུག་ལ་ད་ཞལ་ལག་གི་མཇུག་ལ། དེ་ཁྱེད་ལ་ཚང་མ་དེ་ཞབས་ཞུ་འདོད་འགོ་བཙུགས་སོང་། འདི་ག་འདྲ་གི་འདུག་གསེར་སྐྱེམས་ཕུལ་ད་དེ། ཝའིན་དེ་དེ་ལོ་རན་གསེར་སྐྱེམས་ཕུལ་གི་རེད། ཨ་མ་དེ་གིན་རྗེས་ལ། ཞུ་འདོད་སྐྱོ་ར་ནི་འདི་དེ་དེ་ཡོད་ད་ད། ཞབས་བརྟན་ཡང་བསྐྱར་འགོ་བཙུགས་སོང་། ཨོ་ད་ཡང་ཨ་ཚེ་རིང་གི། ཨ་ཚེ་རིང་གི་མཆོད་མེ་ཕུལ་དང་དེ། མཆོད་མེ་ཕུལ་ས་ཡིན་རྗེས་ལ། དཔེ་སྔ་དྲོ་པོ་འདུག་ཟིན་ག་ཡ། ཡོད་ཚང་མ་གོ་གོ་གཅིག་ཚང་མ་ཕུལ་ར། རེད། ད་ཚེ་རིང་གི་ཕུལ་རེད་ཤག་ད་ལ། གཏོར་མ་བཟོས་ཚར་རེད། ཕྱག་གསུམ། ཕྱག་གསུམ་རེད་ས། ཕྱག་གསུམ། ཕྱག་གསུམ་རེད་པས་ལ། མོ་རང་རེད། སྦྱིན་བདག་ལ་ད་རེད། ཁྱོད་སེམས་པ་ཆགས་ན་འདི་ཁྱེད་རྒྱུ་ལ། སྐྲ་སྙིང་རྗེ་བས་ལ་སྐྲ་ལ་སེམས་པ་ཆགས་རེད་བ། སྐྲ་ལ་ལྟ་ཡོད། སྐྲ་སྙིང་རྗེ་བོ་ན་སྐྲ་ཡི་སྐྲ་ཤར། ང་ཚོ་རྒན་ལགས་ཀྱིས། ཨ་ལས་སེམས་པ་མ་ཆགས་པ་བྱེད། ད་སི་པན་དང་ཤ་དང་ཚང་མ་བླུགས་ཤག་ད། ང་ཚོ་དེ་ལ་འདི་བླུགས་ཡས་རེད་ས་ཕྱེད་ཀ་ས་ནི། ཨོ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྡིག་པ་བཤགས་པ་དང་སྨོན་ལམ་གདབ་པ་དང་། དེའི་བཞི་པ་རྣམ་པར་སྣང་མཛད་ལ་ཕྱག་འཚལ་བ། དེའི་བཞི་པ་མི་འཁྲུགས་པ་ལ་ཕྱག་འཚལ་བ། དེའི་བཞི་པ་འོད་ཟེར་དྲུག་ལྡན་ལ་ཕྱག་འཚལ་བ། ཞབས་བརྟན་དཔེ་སྔ་དྲགས་འདུག་དེའི་བཞི་པ་མར་མེ་མཛད་ལ་ཕྱག་འཚལ་བ། དེའི་བཞི་པ་རྣམ་པར་གཟིགས་པ་ལ་ཕྱག་འཚལ་བ། མོ་ར་རེད་སྦྱིན་བདག་ལགས། འདི། འཕྲིན་བཅོལ་བཏང་གི་འདུག་འཕྲིན་བཅོལ། འཕྲིན་བཅོལ་བཏང་གི་འདུག་ད་ལྟ། འཕྲིན་བཅོལ་བཏང་གི་འདུག་ཞབས་བརྟན་ཚར་འགྲོ་འདུག་ཞབས་བརྟན། Almost done. ཕྱག་གསུམ་ཡོད་རེད། ལོ། ཟླ་བ། ཞག་མ། དུས་ཚོད་ཀྱི། དུས་ཚོད་ཀྱི། བར་ཆད་ཐམས་ཅད། བར་ཆད་ཐམས་ཅད། ཟློག་པར་གྱུར་ཅིག་ཟློག་པར་གྱུར་ཅིག་ལས་ན་ཚ་ཐམས་ཅད། ལས་ན་ཚ་ཐམས་ཅད། དག་པར་གྱུར་ཅིག་ཟློག་པར་གྱུར་ཅིག་ལན་ཆགས་བུ་ལོན་ཐམས་ཅད། ལན་ཆགས་བུ་ལོན་ཐམས་ཅད། ཁེགས་གྱུར་ཅིག་ཁེགས་གྱུར་ཅིག་ཨོ་ཡ་རྒན་ལགས་ཐུགས་རྗེ་གནང་། སུ་མ་ནི་སུ་མ་ནི། འཕྲིན་བཅོལ་བཏང་སོང་། འཕྲིན་བཅོལ། འཕྲིན་བཅོལ་བཏང་སོང་། ཚང་མ་ཡོད་རེད་དེ་ལ། བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ད་གྲུབ་འགྲོ་གི་རེད། བཀྲ་ཤིས་ཤོག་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 གསང་སྔགས་རྣམས་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་དེ་ལས་ཡིན་པ་ད་ང་ཀེམ་ར་ནང་ལ་བཞག་ཡིན། ཨ་ནི་ངས་གི་དེ་ཝེན་ཏི་ལ་ཀོ་ཧྥི། ཀོ་ཧྥི་དང་འདི་ཞིག་ཉོ་ལེན་པ། ང་ཅེག་ཞིག་སྤྲད་ག་ལེན་དེ་ལས་ཀ་འདུག་ཚ་བ་དང་མགྱོགས་བྲེལ་ལེན་པ། དེ་ད་ཝེན་ཏི་ལ་ཀོ་ཧྥི་ཅིག་ཉོས། ཨ་ནི་སྒང་དེ་ལ་ཨ་ཅག་ཁོང་ཚོ་མང་པོ་ཡོད་རེད། སྒང་ལ་ཨོ་དེ་བསྡད་ཡོད། ཨ་ནི་དེ་བསྡད་ཡིན། ཨ་ནི་སྟོན་གི་དེ་མི་བྱེད་གོ་ཚང་མ་ལོ་ལ།